མི་མེད་གནམ་གྲུ་བརྒྱུད་བརྙན་ལེན་པ་དེ་ལྟར་ན། ཌོ་ནེ་སི་མངའ་ཁུལ་དུ་ཨུ་རུ་སུའི་དམག་མི་ཚོས་མཚོན་ཆ་མེད་པའི་ཡུ་ཀུ་རེན་གྱི་དམག་མི་གསུམ་ལ་མེ་མདའ་བརྒྱབ་པ་མཐོང་རྒྱུ་ཡོད། རྗེས་སུ་དམག་མི་གསུམ་ནས་གཅིག་ཡུ་ཀུ་རེན་གྱི་དམག་མི་ཚོས་འཛིན་བཟུང་བྱས་པ་དང་། ཁོ་རང་གིས་མི་བསད་པ་ངོས་ལེན་བྱས་པ་གནས་ཚུལ་ཐོན་ཡོད། Пленными возиться некогда, пленных. ང་ཚོས་བཙོན་པ་ཚོ་ལ་དཀའ་ངལ་བཟོ་ལོང་མ་བྱུང་། ང་ཚོས་བཙོན་པ་ལེན་གྱི་མེད། གོང་རིམ་གྱི་བཀའ་ལྟར་མི་གསུམ་ལ་མེ་མདའ་བརྒྱབ་པ་ཡིན་ཅེས་བརྗོད་འདུག། 2024་ལོའི་ཟླ་བ་10་པའི་འགོ་སྟོད་བར་དུ། ཡུ་ཀུ་རེན་གྱི་ཁྲིམས་རྩོད་སྤྱི་ཁྱབ་ལས་ཁུངས་ཀྱིས་བཤད་ན། དམག་སར་ཡུ་ཀུ་རེན་གྱི་དམག་མི་93་ཨུ་རུ་སུའི་དམག་མི་ཚོས་སྲོག་ཐོག་བཏང་ཡོད་པ་རེད། ཨུ་རུ་སུའི་དམག་མི་ཚོས་སྲོག་ཐོག་བཏང་པ་དེ་བརྙན་ལེན་ནས་རྗེས་སུ་དྲ་ལམ་སྟེང་ལ་བཞག་ཡོད་པ་རེད། We see a wide array. ཁོང་ཚོས་རྒྱལ་སྤྱིའི་ཁྲིམས་མང་པོ་རྡོག་རོལ་བཏང་པ་ང་ཚོས་མཐོང་སོང་བས། ཞི་བའི་མི་སེར་ལ་གནོད་འཚེ་བཏང་པ་དང་། ཞི་བའི་མི་མང་གི་རྒྱུ་དངོས་རྣམས་གཏོར་ཡོད། སྨན་ཁང་གི་རྨང་གཞིའི་འཛུགས་སྐྲུན་དང་། ནུས་ཤུགས་ཀྱི་རྨང་གཞིའི་འཛུགས་སྐྲུན་ལ་དམིགས་ཡོད། ཡང་མནར་གཅོད་དང་འདོད་ཆགས་ཀྱི་འཚེ་བ་བྱེད་པའི་སྐབས་ལ། མི་སྒེར་གྱི་དྲང་ཚུགས་རྡོག་རོལ་ཕྱིན་པ་ང་ཚོས་མཐོང་ཡོད་རེད་ཅེས་བརྗོད་འདུག། ཡུ་ཀུ་རེན་གྱི་སྤྱི་འབངས་ཐོབ་ཐང་ལྟེ་གནས་ཁང་གི་སྐུ་ཚབ་ཚོས་དམག་འཁྲུག་ནག་ཉེས་ཀྱི་དཔང་རྟགས་བསྡུ་རུབ་བྱེད་བཞིན་ཡོད་པ་དང་། ཡུ་ཀུ་རེན་གྱི་ཚོགས་པ་གཞན་དང་མཉམ་ལས་བྱས་ཏེ་པུ་ཏིན་ཆེད་དུ་ཁྲིམས་ཞིབ་ཁང་ཞེས་པའི་ལས་གཞི་ཞིག་བརྩམས་ཡོད། ད་ཕན་ལ་ཁོང་ཚོས་ཨུ་རུ་སུའི་དམག་མི་ཚོས་བསགས་པའི་དམག་འཁྲུག་ནག་ཉེས་ཀྱི་གྱོད་དོན་82000་ཙམ་གྱི་ཁུངས་འཚལ་ཡོད་པ་དེ་དག་གཞི་ལ་བཅོལ་ནས། ཁོང་ཚོས་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་ལ་ཞུ་གཏུག་ཁག་དྲུག་གྲ་སྒྲིག་བྱས་ཡོད་པ་རེད། Это не эпизод просто. ནག་ཉེས་དེ་ཚོ་ནི་ཨུ་རུ་སུའི་དམག་མི་སྨྱོན་པ་ཞིག་གིས་གང་བྱུང་བྱས་པ་ཆགས་མེད། བྱེད་སྟངས་དེ་ཚོ་ནི་གོང་རིམ་ནས་ས་རྟགས་བརྒྱབ་ནས་བཀའ་བཏང་པ་ལྟར་ལག་ལེན་བཀལ་ཡོད་པ་དང་། དམག་གི་མདུན་ས་འདྲ་མིན་ལ་བཀའ་ལག་བསྟར་བྱེད་ཀྱི་ཡོད་རེད། དམག་མིའི་རུ་ཁག་གཅིག་གི་དཔོན་པོ་མ་ཡིན་པར་བཀའ་རྣམས་རིམ་པ་མཐོ་ས་ནས་སླེབས་ཀྱི་ཡོད་པ་དཔང་རྟགས་ནང་བསྟན་ཡོད་ཅེས་བརྗོད་འདུག། བྱེ་བྲག་ཏུ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་2022་ལོར་ཡུ་ཀུ་རེན་གྱི་མ་རི་པུལ་གྲོང་ཁྱེར་དུ་ཁྲིམས་འགལ་བྱས་པ་རྣམས་ནི་ཨུ་རུ་སུའི་དམག་དཔོན་10་ལ་འགན་འཁུར་ཡོད་པ་དང་། ཁོང་ཚོའི་སྒང་ལ་སྲིད་འཛིན་པུ་ཏིན་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་པ་རེད། རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གིས་2023་ལོར་སྲིད་འཛིན་པུ་ཏིན་འཛིན་བཟུང་བྱེད་དགོས་རྒྱུ་བཀའ་བཏང་ཡོད་པ་རེད། In our report call for ལོ་དེར་ང་ཚོའི་སྙན་ཐོའི་ནང་ལ་སྲིད་འཛིན་པུ་ཏིན་དང་མཐོ་རིམ་ལས་བྱེད་རྣམས་ཀྱིས་གྲོང་ཁྱེར་ལ་དམག་འཁྲུག་ནག་ཉེས་བསགས་པར་ཞིབ་འཇུག་བྱེད་དགོས་ཀྱི་ཡོད་ཞུས་ཡོད། འཇིག་རྟེན་ཡོངས་ཁྱབ་ཀྱི་ཁྲིམས་ལུགས་ཁྱབ་ཚད་ཀྱི་རྩ་འཛིན་ལྟར་དུ། འཛམ་གླིང་ནང་གི་རྒྱལ་ཁབ་ཚང་མས་སོ་སོའི་ས་ཆའི་སྟེང་ལ་དཔོན་རིགས་དེ་ཚོ་སླེབས་པའི་སྐབས་ལ། འཛིན་བཟུང་དང་ཁྲིམས་གཏུག་བྱེད་ཐུབ་ཀྱི་ཡོད་རེད་ཅེས་བརྗོད་འདུག། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་དང་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་གཞན་རྣམས་མཉམ་རུབ་སྒོ་ནས་མུ་མཐུད་དུ་ཡུ་ཀུ་རེན་དུ་དྲང་བདེན་ཐོབ་ཆེད་འབད་བརྩོན་གནང་རྒྱུ་ཡིན་ཅེས་བརྗོད་འདུག། ཁ་ཐེ་རི་ནི་ཡ་བྷ་ས་ཌི་ནི་ཡ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།